གནས་ཀྱི་དོན། གནས་ཀྱི་དོན་ལ་མཚན་དོན་འདོད་ཆགས་གཉིས་ཀྱི་ནང་ནས་མཚན་གྱི་དོན་ཟེར་དུས་རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཝ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་དང་བྱང་ད་འདོད་ཆགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དེ་ནས་ད་འདི་ནི་གཞུང་གི་དོན་དེ་ལ་བསྟན་བཅོས་ལ་འཇུག་པའི་ཡན་ལག་དེ་ལ་མཆོད་པ་བརྗོད་པ། བརྩམ་པ་དམ་བཅའ་བ། དེ་ནས་ཁེངས་པ་བསྐྱུང་བ། སྤྲོ་བ་བསྐྱེད་པ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། ཟེར་གྱི་དེ་གི་མཆོད་པ་བརྗོད་པ་བྱས། དེ་ནས་བདེ་གཤེགས་སྲས་བཅས་གདུང་ལ་འཇུག་པ་ནི། འོང་གི་མདོར་བསྡུས་ཉིད་ནི་བརྗོད་པར་བྱ། ཟེར་གྱི་དེ་གི་བདེ་བར་གཤེགས་པའི་སྲས་དང་བཅས་པའི་སྡོམ་ཟེར་ན། བདེ་བར་གཤེགས་པའི་གི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སངས་རྒྱས་ཐོབ་པའི་གི་ལམ་ཐམས་ཅད་བསྡོམས་ནས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་སྡོམ་པ་གསུམ་ལ་འཇུག་པ་ནི་ལུང་གི་མདོར་བསྡུས་ཉིད་ཀྱིས་བརྗོད་པར་བྱ། དེ་ནས་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མིན། དེ་བརྗོད་མཁས་པའང་བདག་ལ་ཡོད་མིན་ཏེ། དེ་བཞིན་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་ངེས་པའི་གང་ཞིག་ཡིན་དེ་ཙམ་ཡིན། དེ་འདི་ཁེངས་པ་བསྐྱུང་བ། དེ་ནས་དགེ་བ་གང་བྱས་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་ཕན་འགྱུར་བ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ཟེར་ནས་དེ་གི་སྤྲོ་བ་བསྐྱེད་པ་བྱས། ད་འདི་ནི་མ་བསྟན་བཅོས་ཀྱི་གཞུང་དོན་ལ་འཇུག་པའི་ཡན་ལག་སོང་ནས་གཞུང་དོན་དངོས་བཤད་པ་དེ་ལ་དེ་ནི་ད་ལྟ་དེ་རེད་བ། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ། སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་གསུམ། མི་ཉམས་པ་གོང་ནས་གོང་དུ་སྤེལ་བའི་ལེའུ་གསུམ། མཇུག་བསྔོ་བའི་ལེའུ་སྟེ་ལེའུ་10་ཡོད་རེད། ལེའུ་10་གི་ནང་ནས་ད་དང་པོ། ལེའུ་དང་པོ་བྱང་ཆུབ་སེམས་ཕན་ཡོན་བསྟན་པའི་ལེའུ་ཟེར། དེ་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་དེ་ལ། དེ་ནས་ལུས་རྟེན་རྙེད་དཀའ་བ། སེམས་རྟེན་ཤེས་དཀའ་བ། དེ་ནི་ཕན་ཡོན་དངོས་ཟེར་ནས་གསུངས་པ་དེའི་ནང་ནས་དང་པོ་ལུས་རྟེན་རྙེད་དཀའ་བ། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་བ་ག་ལ་འགྱུར། དེ་ནས་སེམས་རྟེན་ཤེས་དཀའ་བ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུབ་ན། རླུང་གི་སྐད་ཅིག་རི་ལྷུང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་གསུམ་ལ་དབང་བའི་ཐབས་མཁས་འབྱུང་། ད་འདི་ནི་མ་ཕན་ཡོན་དངོས་བཤད་པའི། ད་འདི་ཕན་ཡོན་དངོས་དེ་ལ་སྨོན་འཇུག་སྤྱིའི་ཕན་ཡོན་དང་སྨོན་འཇུག་སོ་སོ་གི་ཕན་ཡོན། སྨོན་འཇུག་རྒྱུད་ལྡན་གྱི་གང་ཟག་ཆེ་བ་བསྟན་པ་ཟེར་ནས་གསལ་བའི་ཟེར་ནས་གསུངས་རེད། དེའི་ནང་ནས་དང་པོ་སྨོན་འཇུག་སྤྱིའི་ཕན་ཡོན། དེ་ལྟར་དགེ་བ་ཉམ་ཆུང་ཉིད་ལ་དང་། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པས། དགེ་གཞན་གང་གིས་སེམས་ཅན་གནས་པར་འགྱུར་ཟེར་གྱི་དེ་རེད། དགེ་གཞན་གང་གིས་སེམས་ཅན་གནས་པར་འགྱུར། ཨང་རེད། ཀྱེ་མ་དཔའ་བོའི་དཔེ་ཡིས་བསྟན་པ་ཟེར་གྱི་དེ། མི་ཉེས་པ་ཆེན་པོ་ཅིག་སྐྱོབ་དགོས་ཀྱི་ཡོད་ན། དེ་ནས་སོ་སོ་གི་ཅིག་ད་སོ་སོ་སྐྲག་བསྡད་ས་ཅིག་རེད་བ། འོ་དེ་ལས་མཐོ་བ་ཅིག་ལ་མགོ་བཏགས་ནས་བསྡད་པ་ཡིན་ན། ཁོ་སོ་སོ་སྐྲག་བསྡད་ས་དེ་གི་རང་གནོད་པ་བྱེད་ཐུབ་ཀྱི་མ་རེད་བ། དཔེ་དེ་བཞིན་དུ་ད་སྡིག་པ་སྟོབས་ཆེ་པོ་དེ་འདྲ་ཡོད་རེད། དེ་ཚོ་ལས་དེ་མི་འཇིགས་པ་མི་སྐྲག་པ་བྱེད་པ་ལ། སྟོབས་ཆེན་པོ་དགེ་བ་སྟོབས་ཆེན་པོ་གཅིག་ལ་ཨ་ནི་འཇུག་དགོས་རེད། དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ། འོ་དེ་འདྲ་བོ་གི་དེ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་གཏོགས་པའི་དགེ་བ་གཞན་གང་གིས་སེམས་ཅན་གནས་ཐུབ་པར་འགྱུར་ཟེར། དེ་ནས་དཀའ་བ་དུ་མ་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གསུངས། འདི་ཉིད་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། བྱང་ཆུབ་སེམས་ཀྱིས་སྤྱོད་ན་སྐད་ཅིག་གིས། འཁོར་བའི་བཙོན་ར་འདམ་དུ་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱིས་སྲིད་ཞིའི་འབྱོར་བྱེད་ཅིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱེད་འགྱུར། སེམས་ཅན་རྩི་ཡིས་རྣམ་པར་བཅོམ་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བཞུ་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བསྟན་གསུངས། འགྲོ་བའི་དེད་དཔོན་གྱུར་པའི་ཚད་མེད་མས། ལུས་པ་ཡོངས་སུ་བཏང་ན་རིན་ཆེན་མེད། འགྲོ་བའི་གནས་དང་བྲལ་བར་འདོད་པར་སྣང་། རིན་ཆེན་བྱང་ཆུབ་སེམས་བརྟན་པོ་བཟུང་། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཡིན། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པ་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་དང་། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བས། དེ་ལ་བར་ཆད་རྣམས་ཀྱིས་ཅིས་མི་བརྟན། དེ་ནི་དུས་མཐར་མེ་བཞིན་འཇིག་བྱེད་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ནི་ཕན་ཡོན་དཔག་ཏུ་མེད་པ་དང་། བྱང་གི་བློ་ལ་ལྡན་པའི་ལུགས་བཟང་ཞེས། བྱང་ཆུབ་སེམས་དེ་མདོར་བསྡུས་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། འགྲོ་བ་འདི་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དེ། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། བྱང་ཆུབ་སྨོན་པའི་སེམས་ལ་ནི། འཁོར་འཛིན་འབྲས་བུ་ཅི་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་བརྒྱ་ཕྲག་འབྱུང་བ་མིན། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བཟུང་བླངས་གྱུར་པར། དེ་ནས་བཟུང་སྟེ་ཉིད་ལ་ཁོ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའི་མཉམ་པར་རབ་ཏུ་འབྱུང་། འདི་ནི་ཐེག་པ་ཐམས་ཅད་ཀྱི། ལམ་བཟང་གཅིག་ཉིད་ཞུགས་པ་ལས། སྣོད་མིན་སེམས་ཅན་དོན་བྱེད་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། ཨོ་དེ་རེད་ད། སྣོད་མིན་སེམས་ཅན་དོན་བྱེད་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། ད་འདི་བར་ཡིན་པ་རེད། ཁ་སང་ང་ཚོ་འདི་བར། ད་དེ་རིང་འདི་ནི་མ། ད་ཕན་ཡོན་དེ་ཟེར་བ་ཁ་སང་འདི་ནི་ག་ཞེས་པ་རེད་ཟེར་ན། འདི་ནི་ཐེག་པ་དང་བཅས་པའི་ལམ་བཟང་གཅིག་ནས་ཞུས་པ་ལས། སྣོད་མིན་སེམས་ཅན་དོན་བྱེད་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། དེ་བྱེད་དུས་འདི་ནས་ཟེར་ན་སྨོན་འཇུག་གི་བྱང་ཆུབ་སེམས་ཀྱི་ཕན་ཡོན་གོང་དུ་ཇི་སྐད་ཡོད་པ་ཞེས་པ་འདི་ནས། དེ་ནས་ལུང་ཙམ་མ་ཡིན་པར་འཐད་པ་དང་བཅས་པ་ཟེར་ན་རྒྱུ་མཚན་དང་བཅས་པའི་སྒོ་ནས་བཤད་པ་ཡིན། ད་ཕན་ཡོན་དེ་འདྲ་ག་འདྲ་ཞིག་འབྱུང་གི་རེད། དགེ་བ་གཞན་དག་ལས་མ་འདྲ་བའི་དམིགས་བསལ་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་གྱི་དེ་ལ་ཕན་ཡོན་ཆེན་པོ་ཡོད་སྟངས་ག་འདྲ་རེད་ཟེར་ན། དེ་རྒྱུ་མཚན་དང་བཅས་པའི་སྒོ་ནས་ལམ་བཟང་ཞེས་པའི་གི་མདོ་ཡི་ནང་དུ། དེ་ནས་སྨོན་པ་ཉན་ཐོས་རྣམས་ཡར་དྲང་བའི་གི་ཆེད་དུ་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་རེད་ཟེར་བ། ད་འདི་ནི་མ་དེ་གསུངས་པ། ད་འདིའི་རྒྱུ་མཚན་གཅིག་འདི་ག་རེ་ཡོད་ཟེར་ན། རྒྱུ་མཚན་གཅིག་རིགས་པའི་གི་སྒོ་ནས་བཤད་པ་དྲང་བ་བཤད་པ་ཡིན་ན་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་ཆེན་པོ་ཡོད་པ། དགེ་བ་གཞན་ལས་ཕན་ཡོན་ཆེ་བ་ཡིན་པ་བཤད་རྒྱུ་ཡོད་པ་ཞིག་རེད། དེ་ཡང་ག་འདྲ་རེད་ཟེར་ན། སེམས་ཅན་རྣམས་ཀྱི་ཀླད་ནད་ཀྱང་། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོད་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ། སྒྲུབ་པར་འདོད་པ་སྨོས་ཅི་དགོས། འོ་དེ་རེད། ད་འདི་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར་དུས་སེམས་ཅན་རྣམས་ཀྱི་མི་གཅིག་གི་ཀླད་པ་གི་ནད། ཀླད་པ་ཟེར་ན་མགོ་གི་ཀླད་པ་ཡོད་རེད། ཀླད་པ་གི་ནད་ཙམ་གྱིས་བསལ་ལོ། དེ་སེམས་ཅན་གཅིག་གི་ཀླད་ནད། ཀླད་པ་གི་ནད་ན་ཚ་ཆེན་པོ་ཞིག་ཡོད་ན་ཁོ་བསལ་ནས་དེ་མེད་པ་གྱུར་ན་ཅི་མ་རུང་སྙམ་པ་ལྟ་བུ་དེ་འདྲའི་ཅིག་བསམ་པ་ཡིན་ན་ཡང་། དེ་འདྲའི་ཅིག་བསམ་པ་ཡིན་ན་ཡང་དེའི་བསམ་བློ་དེ་ཕན་འདོགས་བསམ་པ་དང་དེ་ཡང་ལྷག་བསམ་རྣམ་དག་ཡོད་པ་རེད་བ། ཁོ་ཀླད་ནད་བསལ་ན་ཨ་ནི་ཁོ་ལ་ཕན་ཐོགས་པ་ཤོག་བསམ། རེད་མ་གཏོགས་ཡང་ཁ་ཤས་ཀྱིས་ཅིག་ཁོ་ཀླད་ནད་བསལ་ན་ཁོ་ལ་ཡང་དེ་ལས་དེའི་བརྒྱུད་ནས་ཅིག་གནོད་པ་བྱེད་ཀྱི་འདྲ་བོ་བསམ་བློ་ངན་པའི་སྒོ་ནས་བསལ་ལོ་བསམ་པ་འདྲ་བོ་དེ་འདྲས་མ་ཡིན་པ། ད་ཁོ་གི་ཕན་འདོགས་བསམ་པ་དང་ལྡན་ནས་བསམ་བློ་བཏང་དེ་འདྲས་ཅིག་ཕན་སེམས་ཤིག་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ལྡན་པར་འགྱུར་ན། བསོད་ནམས་དཔག་ཏུ་མེད་པ་ལྡན་པར་འགྱུར་གྱི་རེད་གསུངས་པ་རེད། འདི་གཏམ་རྒྱུད་བཤད་ཀྱང་གཏམ་རྒྱུད་མཛའ་བོ་བུད་མེད་ཀྱི་གཏམ་རྒྱུད་ཟེར་གྱི་དང་། མཛའ་བོ་བུད་མེད་གཏམ་རྒྱུད་ཟེར་ན། སྟོན་པའི་གི་སྐྱེས་རབས་ནང་ལ་ཡོད་རེད། སྟོན་པའི་སྐྱེས་རབས། སྟོན་པ་སྔ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན། སྐྱེ་བ་སྔ་མ་སྔ་མ་ད་བསྐལ་པ་མང་པོ་གི་སྔོན་ནས་དང་པོ་ཚོགས་བསགས་པའི་སྐབས་སུ་ལ་དེ་ནས་སོ་སོ་སྐྱེ་བོ་ཐ་མལ་པ། དེ་འདྲའི་གི་སྐབས་སུ་ལ་ད་མི་གི་ལུས་ལེན་པ་ལ་སོགས་པ་དུད་འགྲོ་གི་ལུས་མང་པོ་ལེན་ཡོད་རེད་བ། འོ་དེ་འདྲའི་དུས་སྐབས་གཅིག་ལ་སྟོན་པའི་སྐྱེ་བ་སྔ་མ་སྔ་མ་དེ་འདྲའི་དུས་ཚོད་གཅིག་ལ་སྟོན་པས་དེ་ནས་ད་ཚོང་པ་ཆེན་པོ་གཅིག་གི་རྒྱ་གར་གྱི་སྐབས་དེ་དུས་ཀྱི་ད་ཚོང་པ་ཆེན་པོ་གཅིག་གི་བུ་སྐྱེས་པ་རེད། ད་འདི་ག་རེ་བཤད་ཟེར་ན་ཚོང་པ་དེ་ལ་མིང་མཛའ་བོ་ཟེར། ཁོ་གིས་དེ་ནས་སྐབས་དེ་དུས་ཚོང་རྒྱག་རིགས་ཁ་ཚོན་ལ་ཡིན་པ་གྲུ་གཟིངས་ཀྱི་ནང་ནས་ད་རྒྱ་མཚོ་ཕ་རོལ་ལ་འགྲོ་ནས་ཅ་ལག་དེ་འདྲ་ཁུར་ཡོང་དགོས་ཀྱི་ཡོད་རེད་བ། རྒྱ་གར་གྱི་ངོ་མ་ལུགས་སྲོལ་ཅིག་ག་རེ་ཡོད་ཟེར་ན། སོ་སོ་ཕ་གི་ལས་ཀ་ག་རེ་བྱེད་དགོས་ཡོད་ན་བུ་གི་ལས་ཀ་དེ་བྱེད་དགོས། རིགས་རྒྱུད་ཀྱི་ལས་ཀ། བྲམ་ཟེ་ཡིན་ན་བྲམ་ཟེ་གི་ལས་ཀ། རྒྱལ་པོ་ཡིན་ན་རྒྱལ་པོ། དེ་ནས་ཚོང་པ་ཡིན་ན་ཚོང་པ་གི་ལས་ཀ། ཕ་ཚོང་པ་ཡིན་ན་བུ་དེ་གི་ཚོང་གི་ལས་ཀ་བྱེད་དགོས། ཕ་ཞིང་ཁ་གི་ལས་ཀ་ཡིན་ན་བུ་ཞིང་ཁ། དེ་ནས་ཕ་དེ་རིགས་དམན་པའི་གི་ལས་ཀ་ལས་མཁན་ཡིན་ན་བུ་དེ་གི་ཡང་དེ་ག་རང་ལས་དགོས་ཡག་གི་ཁོང་ཚོ་ལུགས་སྲོལ་ཟེར་ན་ལུང་པའི་གི་གོམས་སྲོལ་དེ་འདྲའི་ལུགས་སྲོལ་ཡོད་ཀྱི་འདུག་བ། དེ་ཡོད་དུས་དེ་ནས་མཛའ་བོ་ཟེར་གྱི་གཅིག་ལ་ཚོང་པ་ཆེན་པོ་ཡིན་པ་རེད། ཁོ་ཕ་རོལ་འགྲོ་དེ་འདྲ་འགྲོ་དེ་ཁོ་རང་སྤུ་གུ་མང་པོ་སྐྱེས་རེད་ཟེར། སྤུ་གུ་ཚང་མ་ཤི་འགྲོ་གི་རེད་ཟེར། བསྡད་རོགས་བྱེད་ཀྱི་མེད། དེ་ནས་ཁོ་གཅིག་བུ་ཞིག་སྐྱེས་འོང་། བུ་སྐྱེས་འོང་དུས་ཁོས་གི་ཐབས་ཤེས་བཏང་ནས་བུ་མོ་ཟེར་ནས་ཁོ་བུ་མོ་ཞིག་སྐྱེས་སོང་ཟེར། བུ་མོ་ཟེར་མིང་བཏགས་བཞག་རེད་ཟེར། ཁོ་རང་བུ་བསྡད་ཀྱི་ཡོད་མ་རེད། བུ་ཤི་འགྲོ་རེད། ཡང་མིང་ཕར་བཞུ་ནས་བུ་མོ་བུ་མོ་རེད་ཟེར་ནས་མིང་བཏགས། དེ་ནས་སྤུ་གུ་དེ་སྐྱེས་པ་ཙམ་རེད་མ་གཏོགས་ཆུང་ཆུང་རེད། དེ་ནས་ཕ་ཚོང་རྒྱག་ག་རྒྱ་མཚོ་གི་ནང་ནས་གྲུ་གཟིངས་ཀྱི་ནང་དེ་ནས་ཕྱིན་པ་རེད། མི་མང་པོ་རོགས་པོ་ཁྲིད་ནས་ཁྲིད་འགྲོ་དུས་དེ་ནས་ཁོ་གྲུ་གཟིངས་ཀྱི་ནང་ནས་གྲུ་གཟིངས་ཀྱི་རླུང་འཚུབ་བརྒྱབ་ནས་གྲུ་གཟིངས་ཐོག་ནས་ཤི་སོང་བ་རེད། རྒྱ་མཚོ་ནས་ཚུར་སླེབས་མ་ཐུབ་རེད་ཕ་རྒན། ད་ཕ་ཚུར་སླེབས་མ་ཡོང་དུས་དེ་ནས་མ་དང་བུ་གཉིས་གཅིག་པོ་ལྷག་སོང་ར། ཨ་ནི་བུ་ལ་བུ་དེ་ཆེན་པོ་ཡ་ཆགས་འོང་དུས་ད་བུ་གི་ལས་ཀ་ལས་ཐུབ་པའི་དུས་ཚོད་ལ་དེ་ནས་བུ་གི་ད་ངའི་ཕ་གི་ད་བུ་ཁོ་རང་གི་ཕ་ག་བ་ཡིན་རིགས་ག་ཡིན་ཅི་ཧ་གོ་གི་མེད། ཁོ་ཆུང་ཆུང་དུས་སུ་ཕ་ཤི་སོང་ར། དེ་ནས་མ་རྒན་ལ་དྲིས་ནས་ངའི་ལས་ཀ་ག་རེ་བྱེད་དགོས་རེད་ཟེར་དུས་ཁྱོད་རང་གི་དེ་ནས་གྲོང་ཁྱེར་གྱི་ནང་དུ་སྤོས་དེ་འདྲ་བཙོང་མཁན་རེད། དེ་འདྲའི་བཙོང་མཁན་བཞག་ནས་ཁོ་རང་ལོ་དང་ ཟླ་བ་འདྲ་གཉིས་ཙམ་ཅིག་ལ་ལས་ཀ་ལས་དུས་ཁེ་ཤས་འདྲ་བོ་ད་ལྟོ་ཚོང་རྒྱབ་པའི་ཁེ་འདྲ་རག་གི་རེད་བ། འོ་དེ་པེ་ཤ་འདྲ་ག་རེ་རག་གི་མ་ཨ་མ་ལ་སྤྲད། འོ་དེ་འདྲ་བྱས་ཏེ་དེ་ནས་ཡང་བསྐྱར་སྤོས་འཚོང་མཁན་དེ་ཚོ་ལ་ཁྱོད་དེ་སྤོས་འཚོང་མཁན་གྱི་ལས་ཀ་མ་རེད། ཁྱོད་གཞན་དག་རེད་ཟེར་དུས་ནི་ཁོ་ག་ཡིན་དྲི། ད་མ་ལ་དྲི་དུས་མ་གི་ཡང་ན་ཁྱོད་རང་ཚོང་པ་རྒྱབ་སོང་། ཚོང་རྒྱབ་སོང་། གྲོང་ཁྱེར་ནང་ཚོང་གཞན་དག་དེ་དེ་འདྲའི་ལས་ཀ་ལས་ནས་མ་གི་ག་རེ་ཟེར་ན་ཁོ་ལ་བུ་ལ་ལབ་རོགས་བྱེད་དགོས་མ་རེད། ཁོ་ག་རེ་མ་གི་སོང་ན་ད་འདི་བུ་དེ་ཚོང་རྒྱབ་མཁན་གྱི་ཚོང་པ་གི་ལས་ཀ་རེད་ཟེར་ན་དེ་ནས་གྲུ་གཟིངས་ནང་འགྲོ་དགོས་བ། གྲུ་གཟིངས་ནང་འགྲོ་དུས་ཁོ་གྲུ་གཟིངས་ནང་ནས་ཁོ་གཅིག་མིན་ན་ཁོ་གཅིག་ཁོ་དེ་ག་རེ་རེད་ཟེར་ན། ཤི་འགྲོ་དགོས། གང་ལྟར་ཚུར་སླེབས་ཐུབ་དགོས་མ། དེང་སང་ནང་བཞིན་གྱི་གྲུ་གཟིངས་ཡག་པོ་དེ་འདྲ་ཡོད་མ་རེད་བ། ད་ཐེངས་མ་གཅིག་སླེབས་ན་ཡང་འདི་ད་འདི་འདྲའི་ཕར་ཕར་ཚང་མ་དེ་གྲུ་གི་ནང་ནས་ཤི་འགྲོ་དགོས། ཤི་ནས་ཚུར་སླེབས། ད་འདི་འདྲ་མ་བསམ་ན་ད་སྤུ་གུ་དེ་དེ་འདྲ་བྱས་ནས་ད་གྲུ་གཟིངས་ནང་འགྲོ་ན་ཁོ་ཤི་འགྲོ་རེད་བསམ་རེད་བ། ཁོ་ཚོང་པ་ཕར་གི་ལས་ཀ་དེ་ལས་བཅུག་ན་དེ་ནས་ཤི་འགྲོ་རེད། ད་དེ་མ་ཡིན་པ་གཞན་དག་ཅིག་ལས་ཀ་ཅིག་ལ་གཞི་ནས་བཟོ་དགོས་ཀྱི་འདུག་བསམ། ད་མ་གི་དེ་འདྲ་བུ་ལ་ཤ་ཚ་སྙིང་རྗེ་བྱས་ནས་ཁོ་གི་ཐབས་ཤེས་བཏང་ནས་མ་ཤི་བའི་ཆེད་དུ་བུ་ལ་བརྩེ་བ་ཡོད་རེད་བ། འོ་དེ་འདྲའི་བསམ་བློ་བཏང་ནས་དེ་ནས་ལས་ཀ་དེ་བཤད་རོགས་མ་བྱས་པ་རེད། ད་དེ་འདྲའི་བཤད་རོགས་མ་བྱས། གཅིག་ཁོ་ལས་ཀ་གཅིག་རེད་ཟེར་དུས་ཡང་གཞན་པ་དེ་ཚོ་གིས་ཁྱོད་རང་ལས་ཀ་དེ་མ་རེད་ཟེར་དུས་ཡང་ཁོ་ལས་ཀ་གཞན་དག་ཅིག་ལས་དགོས་ཐུག་དེ་འདྲའི་བྱས་ནས་དེ་ལས་ཀ་ག་རེ་བྱས་ན་ཡང་ཁོ་རང་ཁེ་འདྲ་ཏོག་ཙམ་རག་ཐུབ་ཡོད་པ་འདྲ། བུ་དེ་གྲུང་པོ་ཡོད་ས་རེད། ཁོ་རང་ཁེ་རག་ནས་པེ་ཤ་འདྲ་བོ་དེ་མ་ལ་སྤྲད་དགོས་ས་རེད། མ་ལ་དེ་ནས་ཀ་ཤ་པ་ན་200་དང་400་དང་800་ལ་སོགས་པ་དེ་འདྲ་སྤྲད་པ་རེད། དེ་འདྲའི་སྤྲད་དུས་ཉིན་གཅིག་ཁོ་དེ་ནས་རོགས་པ་ཁོ་རང་ཆེན་པོ་ཆགས་འོང་དུས་མི་ཚོགས་ཟེར་ན་ཁྱོད་རང་དེ་ནས་རིགས་དེ་ཕ་གི་ལས་ཀ་ག་རེ་རེད་ཟེར་ན་ཚོང་རྒྱག་མཁན་རེད། ཚོང་ཆེན་པོ་རྒྱག་མཁན། རྒྱ་མཚོ་གི་ནང་དུ་དེ་ནས་གྲུ་གཟིངས་བཏང་ནས་ནོར་བུ་ལེན་མཁན་གྱི་དེ་འདྲ་རེད། ཁྱོད་དེ་འདྲ་བྱེད་ཀྱི་མ་ཟེར། དེ་ནས་ཁོ་དེ་བྱེད་དགོས་ཀྱི་འདུག་བསམ། ད་ཁོ་དེ་ལས་ཀ་དེ་བྱེད་ཀྱི་ཡིན་ཟེར་མ་ལ་ལབ་པ་རེད། དེ་མ་གིས་ཟེར་ན་དེ་ལས་ཀ་དེ་མ་བྱེད། དེ་ནས་ཁྱོད་རང་ཕ་དང་ཕ་ཚང་མ་དེ་འདྲ་བྱས་ནས་དེ་ནས་ཤི་སོང་རེད། དེ་ཁྱོད་རང་ཤི་གི་རེད། དེ་ཁྱོད་རང་དེ་མ་བྱེད་ཟེར། དེ་ཁོ་རྩ་ནས་གླགས་མ་ཁེལ་ནས་ཁོ་དེ་ཡིན་གཅིག་མིན་གཉིས་ལས་ཀ་དེ་བྱེད་ལ་འགྲོ་དགོས་ཀྱི་ཡོད་ཟེར། དེ་ནས་ཉི་མ་གཅིག་ལ་དེ་ནས་ཁང་པ་ནང་ལ་ཁོ་ཤོར་འགྲོ་བྱེད་དུས་མ་གིས་བཀག་ནས་སྒོ་གི་ནང་དུ་བཀག་བསྡད་དུས་མ་ལ་དེ་ནས་འབུ་ཤ་བརྒྱབ་ནས་མགོ་ལ་རྡོ་གཞུ་རྐང་པ་གཞུས་ནས་དེ་ནས་ཁོ་ཤོར་སོང་ཟེར། གླགས་མ་ཁེལ། ད་ཁོ་ཤོར་འགྲོ་རྒྱུག་འགྲོ་དུས་དེ་ནས་ཁོ་གྲུ་གཟིངས་ནང་འགྲོ་དགོས་ཀྱི་རེད། ད་གྲུ་གཟིངས་ནང་འགྲོ་དེ་འདྲའི་གྲུ་གཟིངས་བྱས་ནས་གྲུ་གཟིངས་ཆེན་པོ་གི་ནང་འགྲོ་རེད། དེ་ནས་རླུང་འཚུབ་ཀྱིས་གྲུ་གཟིངས་འཐོར་སོང་རེད། གྲུ་གཟིངས་འཐོར་འགྲོ་རེད། མི་མང་པོ་ཤི་འགྲོ་རེད། དེ་ཁོ་རང་ཤིང་འདྲ་བོ་ཅིག་ཐང་དེ་འདྲ་བྱུང་སྟེ་རླུང་གིས་རྒྱ་མཚོ་གི་རྦ་རླབས་ཀྱི་རླུང་གིས་དེ་ནས་གླིང་ཕྲན་ཅིག་ཟུར་ལ་གཡུགས་ཤོར་བ་རེད། ད་གཡུགས་ནས་ཁོ་གཅིག་པོ་རེད་བ། ཁོ་གཅིག་པོ་མི་སུ་ཡོད་མ་རེད། དེ་ཁོས་བསམ་བློ་གཏོང་འདི་འདྲའི་ལྟ་དེ་གླིང་ཕྲན་ལ་དེ་འདྲའི་གི་ཡང་གྲོང་ཁྱེར་དེ་འདྲ་ཡོད་པ་རེད་ལུང་པ། ད་དེ་འདྲ་གཅིག་གི་ནང་དུ་འགྲོ་དུས་ཁོ་རང་ཁོ་ལ་དེ་ནས་དཔེ་ཞབས་ཕྱི་བཀུར་སྟི་བྱས་ནས་མི་མང་པོ་གིས་བསྙེན་བཀུར་བྱས་ནས་དེ་ནས་ཁོ་ལོ་200་ཟེར་ཡིན་ས་རེད། དེ་འདྲ་གཅིག་ལ་དེ་ནས་ཁོ་རང་ཁོ་ལ་དཔེ་སྐྱིད་པོ་བྱུང་། དེ་ནས་ཡང་མ་བསྡད་ནས་ཁོ་ལས་ཀྱི་ག་ལེ་ག་ལེ་འགྲོ་ནས་ཕར་གཞན་དག་གཞན་དག་གཞན་དག་འགྲོ། གཞན་དག་གཞན་དག་འགྲོ། དེ་ནས་ཉིན་གཅིག་ཟེར་ན་ད་ཉི་ཚེ་གི་དམྱལ་བ་ཟེར་གྱི། ཉི་ཚེ་གི་དམྱལ་བ་ཟེར་གྱི་དེ་མི་ཡུལ་ལ་ཡང་དེ་འདྲ་དམྱལ་བའི་གི་སྡུག་བསྔལ་མྱོང་དགོས་མཁན་དེ་འདྲ་ཡོང་གི་ཡོད་རེད། ཉི་ཚེ་གི་དམྱལ་བ་ཡོད་ས་གི་ས་ཆ་ཅིག་སླེབས་སོང་རེད། ས་ཆ་ཅིག་སླེབས་འགྲོ་རེད། ག་རེ་ཟེར་ན་ས་སྟོང་པ་ཅིག་ལྕགས་ཁང་པ་ཅིག་ཡོད་རེད། ལྕགས་ཁང་པ་དེ་གི་ནང་ལ་ཁོ་ཅིག་འཛུལ་འགྲོ་རེད། དེ་ནས་ལྕགས་ཁང་པ་སྒོ་ཚུར་བརྒྱབ་སོང་རེད། སྒོ་བརྒྱབ་ཚར་ཏེ་ཁོ་འགྲོ་ས་ཡོད་མ་རེད། ཕྱིར་ནང་བཀག་ཚར། བཀག་ཚར་ཁོ་ཅིག་ལྟ་རེད། དེ་ནས་མི་ཁ་ཤས་ལ་མགོ་ལ་འཁོར་ལོ་འཁོར་ནས་མགོ་ལ་ལྕགས་འཁོར་ལོ་འཁོར་ནས་ཀླད་པ་ཚང་མ་འཐོར་ནས། ཀླད་པ་འཐོར་བ་ཡིན་ན་ཡང་ད་རུང་ཁོ་ལས་ཀྱི་དབང་གིས་ཤི་མ་ཐུབ་ནས་དེ་ནས་སྡུག་བསྔལ་མྱོང་དགོས་པ་དེ་འདྲའི་གི་ཁོས་མཐོང་བ་རེད། དེ་མཐོང་དུས་ཁོས་འདི་ག་རེ་རེད་ཟེར་གཅིག་དྲིས་རེད། མི་གཅིག་གིས་ད་འདི་སྐྱེ་བ་སྔ་མའི་གི་སོ་སོ་མ་གི་མགོ་ལོག་ལ་རྐང་པ་གཞུས་ནས་རྡོག་པ་གཞུས་པའི་གི་རྣམ་སྨིན་ལ་དེ་ནས་མགོ་ལོག་ལ་ག་རེ་རེད་ཟེར་ན་ད་འཁོར་ལོ་འཁོར་ནས་ཀླད་པ་དེ་འདྲ་བྱས་ནས་དམྱལ་བའི་གི་ཉི་ཚེ་གི་དམྱལ་བ་ཟེར་གྱི་དེ་སྡུག་བསྔལ་མྱོང་དགོས་པ་དེ་འདྲ་བྱུང་བ་རེད་ཟེར། དེ་ལ་བཤད། དེ་བཤད་པ་དང་མཉམ་དུ་ཁོ་སེམས་དྲན་གི་རེད། འོ་ད་ང་རང་གི་ཡང་སྔ་མ་ཨ་མ་ལ་དེ་འདྲ་བྱས་ནས་མགོ་ལ་རྐང་པ་གཞུས་ཡོད་བསམ། དེ་དྲན་པ་དང་མཉམ་དུ་དེ་ཁོ་མགོ་ཐོག་ལ་འཁོར་ལོ་འཁོར་ནས་ཀླད་པ་ཚང་མ་འཐོར་ནས་དེ་ནས་ལྕགས་འཁོར་ལོ་འཁོར་བ་རེད་ཟེར། དེ་ནས་ཁོ་རང་གི་ད་ཁོ་རང་གི་སྡུག་བསྔལ་མྱོང་དགོས་པ་ཡིན་དུས་ཁོ་ལམ་སང་ཤི་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་དམྱལ་བའི་གི་ནང་སུ་རྣམ་སྨིན་གྱི་སྡུག་བསྔལ་མྱོང་དགོས་པ་དེ་འདྲ་ཡོང་གི་ཡོད་རེད། མི་འདྲ་བ་ཡིན་ན་དེ་འདྲ་བྱས་ནས་ཀླད་པ་འཐོར་ནས་ཤི་འགྲོ་གི་རེད་བ། དམྱལ་བའི་སེམས་ཅན་ཟེར་གྱི་དེ་དེ་འདྲ་དུ་ཤི་ཡ་ཡོད་པ་ཁོ་ལས་ཀྱི་མྱོང་དགོས་པ་རེད། དེ་ནས་ཁོས་གི་བསམ་ན་བསམ་པ་བཟང་པོ་བསམ་ནས་ད་ང་དང་འདྲ་བའི་གི་ མ་གི་མགོ་ལ་མ་ཁ་ལ་མ་ཉན་ནས་མགོ་ལ་རྡོ་བ་གཞུ་མཁན་མི་མང་པོ་ཅིག་ཡོད་རེད། དེ་འདི་འདྲ་བོ་གི་སྡུག་བསྔལ་ད་མ་འོངས་པ་ལ་མྱོང་དགོས་ཀྱི་ཡོད་པ། དེ་ནི་ཁོ་ཏན་ཏན་རེད། ད་ང་ནང་བཞིན་གྱི་འདི་འདྲའི་སྡུག་བསྔལ་མྱོང་དགོས་རེད། དེ་བྱེད་དུས་དེ་ནས་ད་རེས་མ་ལ་རྐང་པ་མགོ་ལ་རྡོ་བ་གཞུ་མཁན་གྱི་སུ་འདྲ་ཅིག་གི་མི་སུ་ཡོད་ན་དེ་སྡིག་པ་ཚང་མ་དེ་ངའི་ཐོག་ལ་སྨིན་པར་ཤོག་སྡུག་བསྔལ་ཚང་མ་དེ་ད་རེས་ང་རང་གིས་འཁུར་ཐུབ་པར་ཤོག་མི་གཞན་དག་ལ་འདི་འདྲ་བོ་སྡུག་བསྔལ་དེ་མ་འབྱུང་བར་ཤོག་བསམ་ནས་ཁོས་བསམ་པ་བཟང་པོའི་སྒོ་ནས་བསམ་བློ་ཞིག་བཏང་བ་རེད། དེ་འདྲའི་གི་བསམ་བློ་བཏང་བ་དང་མཉམ་དུ་དེ་ནས་འཁོར་ལོ་ནམ་མཁའ་ལ་འཕགས་ནས། ཁོ་ལམ་སང་ཤི་ནས་སུམ་ཅུ་རྩ་གསུམ་གྱི་གནས་ལྷའི་ཡུལ་དུ་སྐྱེས་སོང་བ་རེད། ཨོ་ད་དེ་འདྲའི་གི་མཛའ་བོ་བུད་མེད་ཀྱི་གཏམ་རྒྱུད་ལས་ཀྱི་བཞག་ནས་བཤད་ཀྱི་ཡོད་རེད། འདི་དེ་རེད། དེ་བྱས་ཏེ་ད་འདི་ནས་ག་ཟེར་ན་སེམས་ཅན་རྣམས་ཀྱི་ཀླད་ནད་ཙམ་ཟེར་ན་སེམས་ཅན་གཅིག་གིས་དཔེར་ན་མཛའ་བོ་བུད་མེད་ཀྱིས་མི་གཞན་དག་གི་མགོ་ལོག་གི་ཀླད་པའི་གི་ན་ཚ་ཟེར་གི་རེད་བ། འཁོར་ལོ་འཁོར་ནས་ཀླད་པ་འཐོར་འགྲོ་ཡག་གི་དེ་འདྲ་གི་སྡུག་བསྔལ་དེ་མ་མྱོང་བ་ཤོག་བསམ་ནས། དེ་འདྲའི་བསམ་བློ་བཏང་བ་ཙམ་ཡིན་ན་ཡང་ཕན་འདོད་བསམ་པ། ད་འདི་ལ་ཡང་བསོད་ནམས་དཔག་ཏུ་མེད་པ་ཉིད་ནི་ཁོ་རང་ཚེ་འཕོས་ནས་སུམ་ཅུ་རྩ་གསུམ་གྱི་གནས་སུ་སྐྱེས་སོང་བ་དེ་མ་ཐག་ཏུ་སྔར་གྱི་སྡིག་པ་གང་ཡིན་པ་ཚང་མ་སྦྱངས་ནས། ཨ་ནི་བསམ་པ་བཟང་པོའི་དབང་གིས་སྡིག་པ་ཐམས་ཅད་སྦྱངས་ནས་ཁོ་སུམ་ཅུ་རྩ་གསུམ་གྱི་གནས་སུ་གཤེགས་སོང་བ་ལྟ་བུ་དེ་འདྲ་བྱུང་ན། དེ་ནས་སེམས་ཅན་རེ་རེ་ཡི་མི་བདེ་བ་དཔག་ཏུ་མེད་པའི་བསམ་འདོད་ཀྱིས། ད་དཔེར་ན་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ད་ལྟ་འདི་སེམས་ཅན་གཅིག་གཉིས་ཙམ་མ་རེད། སེམས་ཅན་ཐམས་ཅད་ཟེར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ཨ་ནི་ངས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། འོ་དེ་འདྲ་བྱེད་དུས་ད་སེམས་ཅན་རེ་རེ་ཡི་མི་བདེ་བ་ཟེར་ན་སེམས་ཅན་རེ་རེ་གི་ལུས་ལ་མི་བདེ་བ་སེམས་ཀྱི་སྡུག་བསྔལ་གང་ཡིན་པ་དཔག་ཏུ་མེད་པ་དེ་དག་ཐམས་ཅད་བསལ་བར་འདོད་ཀྱི། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་མ་བསྒྲལ་བ་ན་བསྒྲལ་བར་བྱེད་ཀྱི་ཡིན། མ་གྲོལ་བ་ན་གྲོལ་བར་བྱེད་ཀྱི་ཡིན་བསམ། དེ་འདྲའི་དྲན་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དཔའ་ཟེར་དེ་འདྲའི་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་པ། སྒྲུབ་པར་འདོད་པ་སྨོས་ཅི་དགོས། དཔེར་ན་སེམས་ཅན་གཅིག་ལ་ཡིན་ན་ཡང་ཁོ་སྡུག་བསྔལ་དང་སྡིག་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་བ། དེ་ཐམས་ཅད་ང་རང་གིས་དེ་ནི་མེད་པ་བཟོ་ཐུབ་པ་བྱེད་ཀྱི་ཡིན། སེམས་ཅན་རེ་རེ་ལ་ཡང་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་དག་ཐམས་ཅད་ངས་ཀྱིས་སངས་རྒྱས་ཀྱི་ས་ལ་བཀོད་ཐུབ་པ་བྱེད་ཀྱི་ཡིན་བསམ་ནས། འོ་དེ་བཤད་ཀྱི་རེད། ཡོན་ཏན་དཔག་ཏུ་མེད་པ་སྒྲུབ་པར་འདོད་པ་སྨོས་ཅི་དགོས། འདི་འདྲ་བོ་གི་ད་བསམ་པ་རྒྱ་ཆེན་པོ་དེ་གི་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་འབྱུང་གི་ཡོད་པ་དེ་སྨོས་ཅི་དགོས་ཏེ་བཤད་མ་དགོས་པ་ཞིག་རེད། འོ་དེ་གྲུབ། དཔེར་ན་མི་གཅིག་ལ་ང་ཚོ་མི་འདྲ་བོ་གཅིག་ལ། མི་གཅིག་གི་ལ་དེ་ནས་སྨན་པ་གཅིག་གིས་ན་ཚ་མེད་པ་བཟོ་ཐུབ་ན་ཁོ་ཡག་པོ་རེད་བ། ཡིན་ན་ཡང་སྨན་པ་གཅིག་གིས་མི་ཚང་མ་གི་ནད་པ་ཚང་མ་ནད་གསར་བ་གི་ནད་པ་ཕ་ན་ཚ་མེད་པ་བཟོ་ཐུབ་ན། དེ་ཁོ་ཧ་ལས་པ་གི་མི་དེ་སྐད་གྲགས་ཆེན་པོ་དང་མཐོང་ཆེན་པོ་དང་བསྟོད་པ་འོས་པ་དེ་འདྲ་ཅིག་རེད་བ། འོ་དེ་འདྲ་ཅིག་རེད། དེ་ག་ནང་བཞིན་གྱི་ད་ལྟ་འདི་ཟེར་གི་རེད། སེམས་ཅན་གཅིག་ལ་ཕན་འདོད་ཀྱི་བསམ་པ་ཡོད་ན་དེ་ཕན་ཡོན་ཆེན་པོ་ཡོད་རེད་དེ། དེ་ལས་ཀྱང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་འདོད་པའི་བསམ་བློ་དེ། དེ་ནི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཤེས་མ་དགོས་པ་ཅིག་རེད། འོ་དེ་ཤེས། ཕའང་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། ད་ཕ། ཚེ་འདི་གི་སོ་སོ་ཕ་རེད་བ། ཚེ་འདི་གི་སོ་སོ་ཕ་དང་། ཚེ་འདི་གི་སོ་སོ་མ་ཡང་རུང་། སུ་ལ་ཡང་འདི་འདྲའི་ཕན་སེམས་ཡོད་ཟེར། སུ་གཅིག་ལ་འདི་འདྲ་བོ་གི་སེམས་དེ་ཡོད་མྱོང་མ་རེད། དཔེར་ན་སོ་སོ་ཕ་མ། ད་ཅིག་བྱང་ཆུབ་སེམས་དཔའ་འདྲ་བོ་ཡིན་ན་ནི་དེ་འདྲ་ཡོད་ཀྱི་རེད་མ་གཏོགས་གཞན། སོ་སོ་སྐྱེ་བོ་གི་མི་ཤེས་མཁན་གྱི་གང་ཡང་ལམ་མ་ཞུགས་པའི་གང་ཟག་ཅིག་ཡིན་ན། དེ་ནི་ངེད་ཀྱི་སྤུ་གུ་འདི་རེད་བ། སྡུག་བསྔལ་ཐམས་ཅད་མེད་པ་བཟོས་ནས་སངས་རྒྱས་ཀྱི་ས་ལ་བཀོད་པ་བྱེད་དགོས་ཀྱི་འདུག་བསམ་བསམ་བསམ་བློ་ཅིག་འཁོར་ཤེས་ཀྱི་མ་རེད་བ་ཟེར། སོ་ཕ་ཡིན་ན་རེད་མ་ཡིན་ན་རེད། དེ་འདྲའི་གི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ཤེས་ཡོད་མ་རེད། སྤུ་གུ་འདི་ལ་ཡག་པོ་ཅིག་ཡོང་ན་སྡུག་བསྔལ་མེད་ན་བསམ་བསམ་གི་ཕ་མ་གི་དེ་དྲན་གི་རེད་བ། སོ་སོ་གི་ཕ་མ་གི་སོ་སོ་སྤུ་གུ་དེ་ལ་རྩ་བ་ཆེན་པོ་ཡོད་རེད། དེ་བྱེད་དུས་སྤུ་གུ་དེ་ལ་ཡག་པོ་ཅིག་ཡོང་ན་སྤུ་གུ་འདི་ཅིག་སྡུག་བསྔལ་མེད་པ་བདེ་བ་ཐོབ་འདོད་བསམ་བློ་གི་དེ་འདྲའི་ཅིག་ཡོད་རེད་དེ། སྤུ་གུ་འདི་གི་སྡུག་བསྔལ་རྩ་ནས་མེད་པ་བྱས་ནས་སངས་རྒྱས་ཀྱི་ས་ལ་བཀོད་དགོས་ཀྱི་འདུག་བསམ་བསམ་གི་བསམ་བློ་དེ་ཕ་མ་སུ་གཅིག་ལ་དེ་སྔ་འཁོར་མྱོང་མ་རེད། ཕའང་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དོ། ལྷ་དེ། དེ་ནི་དཀར་ཕྱོགས་སྐྱོང་བའི་གི་ལྷ་དེ་འདྲ་ཡོད་རེད། མི་ལས་ཀྱང་ཏོག་ཙམ་མངོན་ཤེས་ཡོད་མཁན་རྫུ་འཕྲུལ་ཡོད་མཁན་གྱི་ལྷ་ཡོད་དེ། དེ་ཚོ་ལ་ཡང་འདི་འདྲ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་མྱོང་མ་ཟད། གཞན་ལ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བསམ་མཁན་བསམ་བློ་དེ་དེ་འདྲ་ཁོ་ཚོ་ལ་ཡོད་མ་རེད། དྲང་སྲོང་ཟེར་ན། བདེན་ཚིག་སྨྲ་བ་བདེན་པ་སྨྲ་མཁན་དེ་ལ་དྲང་སྲོང་ཟེར་གི་རེད། དྲང་སྲོང་། དྲང་སྲོང་ཟེར། རྒྱ་གར་གྱི་དེ་འདུག་བ། རྒྱ་གར་གྱི་རི་ཤི་ཟེར་འདུག་བ། རི་ཤི། འོ་འདི་འདྲ་བོ་དེ་ལ་དྲང་སྲོང་ཟེར། དྲང་སྲོང་རྣམས་ཀྱང་རྣམས་ལ་ཡང་འདི་འདྲ་བོ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡོད་མ་རེད། རྣམས་ཀྱང་། དེ་མ་གཞི་ཚངས་པ་ཟེར་དུས། དེ་ནས་གཟུགས་ཁམས་ཀྱི་གནས་སུ་ཡོད་པའི་བསམ་གཏན་དང་པོ་གི་གནས་ལ་ཡོད་པའི་གི་ཚངས་པ་ཆེན་པོ་ཟེར་གྱི་དེ་ཡོད་རེད། ལ་ཡང་འདི་འདྲ་བོ་གི་སེམས་དེ་ཡོད་དམ་དེ་ཡོད་མ་རེད། མདོར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་གྱི་འདི་འདྲའི་གི་སེམས་རྒྱ་ཆེན་པོ་དེ། དེ་ནས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོའི་གི་ཐུགས་ལ་འཁྲུངས་ནས། དེ་ནས་དེ་རིམ་པ་བཞིན་དུ་མར་སྲོལ་བཏོད་ནས་གསུངས་པ་ཅིག་རེད་མ་གཏོགས་པའི་གི། འོ་དེ་ནས་འཇིག་རྟེན་པའི་གི་མི་ཆེན་པོ་ཡིན་ན་རེད། མཁས་པ་ཡིན་ན་རེད། ལྷ་མཐུ་བོ་ཅིག་ཡིན་ན་རེད། རྫུ་འཕྲུལ་ཡོད་མཁན་སུ་འདྲ་ཅིག་ཡིན་ན་ཡང་འདི་འདྲ་བོ་གི་བྱང་ཆུབ་སེམས་དེ་སྐྱེ་མ་ནུས་པ་ཅིག་རེད། འོ་དེ་རེད། སེམས་འདི་རེད། ཚངས་པ་ལ་ཡང་འདི་ཡོད་དོ། སེམས་ཅན་དེ་དག་ཉིད་ལ་སྔོན་རང་གི་དོན་དུ་འདི་འདྲ་སེམས། རྨི་ལམ་དུ་ཡང་མ་དམིགས་ན། གཞན་གྱི་དོན་དུ་ག་ལ་སྐྱེ་ཟེར། ད་སེམས་ཅན་དེ་དག་ཉིད་ལ་ད་ལྟ་བཤད་མ་ཐག་པའི་གི་རང་གི་ཕ་ཡིན་ན་རེད། མ་ཡིན་ན། དྲང་སྲོང་ཡིན་ན་རེད། ཚངས་པ་ཡིན་ན་སུ་ཡིན་ན་རེད། དེ་དག་ལ་དེ་དག་ཉིད་ལ་སྔོན་དུས་སུ་རང་ད་རྩ་བ་ཆེ་ཤོས་སོ་སོ་རང་དོན་རེད། སོ་སོ་སྐྱེ་བོ་ཡིན་ན་རང་གི་དོན་དུ་རང་གི་དོན་དུ་སྒྲུབ་ཀྱི་ཡོད་རེད་དེ། རང་གི་དོན་དུ་འདི་འདྲ་སེམས་རྨི་ལམ་དུ་ཡང་མ་ཟིན་ན། སོ་སོ་གི་དོན་དུ་རང་དོན་བྱས་ནས་སངས་རྒྱས་ཐོབ་དགོས་ཀྱི་འདུག་བསམ། རང་གི་དོན་དུ་སངས་རྒྱས་ཀྱི་ཐོབ་དགོས་ཀྱི་འདུག་བསམ་བསམ་གི། སངས་རྒྱས་སུ་ཐོབ་དགོས་ཀྱི་འདུག་བསམ་བསམ་གི། དེ་འདྲའི་རྨི་ལམ་དུ་ཡང་དངོས་སུ་མ་ཟད་རྨི་ལམ་དུ་ཡང་དམིགས་མ་མྱོང་བ་དེ་འདྲ་ཡིན་ན། དེས་ན་གཞན་གྱི་དོན་དུ་ག་ལ་སྐྱེ། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སེམས་ཅན་རེ་རེ་བཞིན་དུ་ད་སངས་རྒྱས་ཀྱི་ས་ལ་འགོད་པ་བྱེད་དགོས་འདུག་སེམས་ཅན་རེ་རེ་བཞིན་དུ་སྡུག་བསྔལ་ཐམས་ཅད་མེད་པ་བཟོ་དགོས་འདུག་བསམ་བསམ་ལྟ་བུ་གཞན་དོན་དེ་ག་ལ་སྐྱེ་དེ་སྐྱེ་མ་མྱོང་བ་ཞིག་རེད། གཞན་དག་རང་གི་དོན་དུ་ཡང་། མི་འཇུག་སེམས་ཅན་དོན་སེམས་གང་མེད། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་སྨན་གྱིས་འཁྲུངས་སོ། གཞན་དག་སེམས་ཅན་གཞན་དག་དེ་ད་ལྟ་གཅིག་མི་ཡིན་ན་རེད། དེ་ག་ནང་བཞིན་གྱི་མི་གི་ནང་ནས་སོ་སོ་ཕན་ཐོགས་མཁན་གྱི་ཕ་མ་དང་གྲོགས་མཛའ་བཤེས་གཞན་དག་སུ་འདྲ་ཡིན་ན་ཡང་། རང་གི་དོན་དུ་ཡང་མི་འབྱུང་ངོ་ཞེས་བྱ་བ་སྟེ། སོ་སོའི་གི་དོན་དུ་ཐོབ་པའི་གི་ཆེད་དུ་ཡང་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་མི་འབྱུང་ན། སེམས་ཅན་དོན་དུ། སེམས་ཅན་དོན་སེམས་གང་། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་ཐོབ་དགོས་ཀྱི་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པར་སྐྱེ་དགོས་ཀྱི་འདུག་བསམ་བསམ་བསམ་བློ་གང་ལ་འཇུག་སྟེ་འབྱུང་དགོས་པ་རེད། འབྱུང་མ་མྱོང་བ་ཅན། དེ་འདྲ་བྱེད་དུས་ད་ལྟ་ང་རང་ལ་སེམས་ཀྱི་རིན་ཆེན་ཁྱད་པར་འདི་སྔ་ན་མེད་པའི་སྨན་གྱིས་འཁྲུངས་ཟེར་བ་རེད། དཔེར་ན། བྱང་ཆུབ་ཀྱི་སེམས་ཟེར་གྱི་དེ་སོ་སོ་གི་སེམས་རྒྱུད་ལ་སྐྱེས་ཡོད་ན་ཟེར། ད་བྱང་ཆུབ་ཀྱི་སེམས་དེ་ཁ་ཚོན་ཤེས་ཡིན་པ། བྱང་ཆུབ་སྨོན་སེམས་གཉིས་ཀྱི་ནང་ནས་སྨོན་པ་ཙམ་དང་འཇུག་པ་ཙམ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་གཉིས་ཡོད་རེད་ཟེར། དེ་བྱེད་དུས་ད་ལྟ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། སྡོམ་པ་ཟིན་པའི་གི་སེམས་བསྐྱེད་རང་གི་སེམས་སེམས་བསྐྱེད་ཀྱི་མཚན་ཉིད་པ། བྱང་ཆུབ་སེམས་བསྐྱེད་ཀྱི་མཚན་ཉིད་པ་རང་གི་རྒྱུད་ལ་སྐྱེས་ཡོད་ན། དེ་ག་རེ་རེད་ཟེར་ན། སེམས་ཀྱི་རིན་ཆེན་ཁྱད་པར་འདི། རིན་པོ་ཆེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་འདི། སྔ་ན་མེད་པའི་སྨན་གྱིས་འཁྲུངས། སྔར་སྐྱེ་བ་མང་པོ་ལ་རེད་བ། འདི་འདྲའི་གི་བསམ་པ་བཟང་པོ། དེ་ནས་ཅིག་སོ་སོ་ལ་དགོས་ཡག་གི་ཕན་ཐོགས་ཡག་གི་ཅ་ལག་འདྲ་མ་སོང་ན་ཡག་པོ། ཨོ་འདི་འདྲའི་གི་དེ་སྨན་དུ་བྱུང་བ་ཅིག་གསར་དུ་འཁྲུངས་པ་རེད། སྔ་ན་མེད་པའི་སྨན་གྱིས་འཁྲུངས། སྔ་ན་མེད་པའི་སྨན་གྱིས་འཁྲུངས། དཔེར་ན། དཔེ་བཞག་ན་མི་དབུལ་པོ་ཡོད་ན་རེད་བ། ད་ནང་ལ་ལྟོ་ཟ་རྒྱུ་མེད་མཁན་དང་དཔལ་འབྱོར་མེད་མཁན་དེ་འདྲ་ཅིག་ཡོད་ན། དེ་ཡི་གི་ཁང་པ་གི་ནང་ལ། ད་ཁང་པ་གི་སྒོ་འདྲ་ཅིག་ཁོ་རང་ས་ཆ་གི་སྟེང་དུ། ཧོབ་དེ་ཁ་སང་ཉིན་ཉི་མ་གཅིག་ལ་ཤིང་སྡོང་ཡག་པོ་ཅིག་སྐྱེས་ཡོང་བྱས། ཤིང་སྡོང་དེ་གི་ལོགས་ལ་སོ་སོ་གི་ག་རེ་དགོས་དགོས་ཟ་ཡག་འཐུང་ཡག་གོན་ཡག་ཚང་མ་འདི་ལོགས་ལ་བབས་ཡོང་མཁན་ཅིག་ཡིན་ན། ད་ཁོ་ཧང་སང་གི་རེད་བ། དཔེ་མ་སྲིད་པ་གི་ད་ཁེ་བཟང་ཆེན་པོ་ཞིག་ཐོབ་སོང་བསམ་གི་རེད་བ། ང་རང་ད་དཔེ་ག་རེ་དགོས་དགོས་དེ་ནི་ལས་ཀ་དཀའ་ལས་རྩ་ནས་རྒྱབ་མ་དགོས་པ་དེ་གི་དེ་ཚོ་ཅིག་དེ་གི་ཤིང་སྡོང་ལ་ཚུར་ལེན་གྱི་ཡོད་པ་ཅིག་ཤིང་སྡོང་ཅིག་སྐྱེས་སོང་། ད་འདི་དཔེ་མ་སྲིད་ཡག་པོ་བྱུང་སོང་། སྔ་མ་འདི་འདྲ་རྩ་ནས་ཡོང་མ་སྲིད་པ་ཅིག་རེད། སུ་ལ་ཡིན་ན་འདི་འདྲ་ཅིག་ཡོང་མ་སྲིད་པ། ད་ང་དཔེ་མ་སྲིད་པ་གོ་སྐབས་ཡག་པོ་ཐོབ་སོང་དྲན་གི་རེད། འོ་དེ་ནང་བཞིན་གི། དེ་ནང་བཞིན་གི་ང་ཚོ་གི་ད་ལྟ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་གྱི་དེ། ད་ལྟ་སོ་སོ་གི་རྒྱུད་ལ་སྐྱེས་ཡོད་ན་ཟེར། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེས་ཡོད་ན། དེ་ནི་སྔ་ན་མེད་པའི་གི་ཅ་ལག་ཡག་ཤོས། སོ་སོ་གི་རྒྱུ་ཡག་ཤོས་དེ་ཁྱོད་རང་གི་རྒྱུད་ལ་འཁྲུངས་པ་རེད། ཁྱོད་རང་སེམས་སྟེང་དུ་སྔ་ན་མེད་པའི་སྙིང་རྗེ་འཁྲུངས། འོ་དེ་ཤེས་དགོས། བྱང་ཆུབ་ཀྱི་སེམས་མཚན་ཉིད་པ་རྒྱུད་ལ་སྐྱེས་འདུག་ན། ད་དེ་སྔ་འདི་འདྲའི་གི་ང་རང་གི་ད་སྐྱེ་བ་མང་པོའི་དུས་ཚོད་ལ་འདི་འདྲའི་མཚན་ཡག་པོ་ཅིག་ཐོབ་མ་མྱོང་པ། སེམས་ཀྱི་རྒྱུད་ལ་ཡོན་ཏན་འདི་འདྲ་ཡག་པོ་ཅིག་ཐོབ་མ་མྱོང་པ། ད་འདི་འདྲའི་ཅིག་ཐོབ་སོང་བསམ་ནས་དགའ་བ་སྒོམ་དགོས་ཀྱི་རེད། སྔ་ན་མེད་པའི་སྙིང་རྗེ་འཁྲུངས། ཕན་ཡོན་ཆེན་པོ་ཡིན་པ། དེ་རིན་ཐང་ཆེན་པོ་ཡིན་པ་རེད་བ། ནང་དེ་ཤེས་དགོས་པ་ཡིན། དེ་སྔ་ན་མེད་པའི་རྨད་དུ་བྱུང་བ་ཅིག་རེད། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་བྱེད་རྣམས། ད་འགྲོ་བ་ཀུན་གྱི་དགའ་བའི་རྒྱུ་ཟེར་འདུག་འགྲོ་བ་ཀུན་གྱི་དགའ་བའི་རྒྱུ་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཡང་ཅ་ལག་འདྲ་བོ་ག་རེ་ཡིན་ན་མི་ཚང་མ་གི་དགའ་འོས་པ་ཟེར་གྱི་དེ་ཡང་ཁག་པོ་ཡོད་རེད། མི་སོ་སོ་གི་ཁམས་དང་མོས་པ་མ་འདྲ་མ་འདྲ་ཡོད་དུས་མི་གཅིག་གི་དགའ་ཡག་གི་དངོས་པོ་དེ་ལ་གཅིག་གི་དགའ་མ་རེད་པ་ཡང་། ད་ཡང་གཅིག་གི་དགའ་ཡག་ཁ་ལག་ཡིན་ན་ཡང་མི་གཅིག་གི་ཞིམ་པོ་འདུག་ཟེར་གྱི་དེ་ཡང་མི་ཚང་མ་གི་ཞིམ་པོ་འདུག་ཟེར་ནས་དེ་འདྲའི་གི་ལབ་པའི་ངེས་པ་ཡོད་མ་རེད། ཁོ་མ་འདྲ་མ་འདྲ་ཡོང་གི་རེད་བ། འོ་ཅ་ལག་ཡིན་ན་ཡང་དེ་ག་ནང་བཞིན་རེད། མི་ཡིན་ན་དེ་ག་ནང་བཞིན། ཁང་པ་ཡིན་ན་མོ་ཊ་ཡིན་ན་ག་རེ་ཡིན་ན་སོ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 ་གི་ཡང་གཅིག་དགའ་ས་དང་གཅིག་མ་དགའ་བ་དེ་འདྲ་ཡོང་གི་རེད། ཡིན་ན་ཡང་། ད་འགྲོ་བ་ཀུན་གྱི་དགའ་བའི་རྒྱུ་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དགའ་ས། དགའ་བའི་གི་རྒྱུ་དེ་ག་རེ་ཟེར་ན་བྱང་ཆུབ་སེམས་རིན་པོ་ཆེ་རེད། རེད་བ། ཡང་ན་འགྲོ་བ་ཀུན་གྱི་དགའ་བའི་རྒྱུ་ཟེར་ན་འགྲོ་བ་ཐམས་ཅད་ཀྱི་བསམ་པ་དགའ་བའི་གི་རྒྱུ། བྱང་ཆུབ་ཀྱི་སེམས་དེ་ཡོད་ན་བསམ་པ་དགའ་པོ་བསམ་པ་བདེ་པོ། འོ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་རེད་ཟེར། གང་ལྟར། སོ་སོ་གི་བདེ་བ་དང་དགའ་པོ་ཡོང་ས་གི་རྒྱུ་ཚང་མ་ད་འགྲོ་བ་སུ་འདྲ་ཅིག་ཡིན་ན་ཡང་དེ་གི་དགའ་བའི་གི་རྒྱུ་ཡིན་པ་བྱང་ཆུབ་སེམས་དེ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། སེམས་ཅན་རྣམས་ཀྱི་སྡུག་བསྔལ་མ་ལུས་པ་ཐམས་ཅད་རྩིར་ཟེར་ན་འདི་སྨན་འདྲ་བོ་ཅིག་གོ་དང་འདྲ། སྨན་འདྲ་བོ་ཅིག་རེད་བ། ད་དཔེར་ན་ན་ཚ་གི་ནད་ཀྱི་གཉེན་པོ་ལ་སྨན་ཡོད་རེད། སྨན། སྨན་ཡོད་དུས་དེ་ནས་སྨན་འདྲ་བོ་ཡིན་ན་ད་སྨན་གཅིག་གིས་རླུང་གི་ན་ཚ་ལ་ཕན་ཡག་གི་སྨན། མཁྲིས་པའི་ན་ཚ་ལ་ཕན་ཡག་སྨན་ཡོད་རེད། དེ་འདྲ་ཡོད་དུས་སྨན་སོ་སོ་གི་ན་ཚ་སོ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 ་ཕན་གི་རེད་མ་གཏོགས་ཚང་མ་ཡང་སྨན་གཅིག་གིས་ཕན་ཐུབ་ཟེར་གྱི་དེ་ཡོང་གི་ཡོད་མ་རེད། ད་འདི་འདྲའི་གི་རྩིར་གྱུར་པ་ཟེར་གྱི་འདི་བདུད་རྩི་གི་ཡང་བཅུད་ལེན་ཟེར་དེ་འདྲའི་གི་བདུད་རྩི་ཅིག་ཡོད་ན་ཡང་ན་ཚ་ཚང་མ་ཕན་པའི་གི་སྨན་ཅིག་ཡོད་རེད། དེ་ག་ནང་བཞིན་ད་ལྟ་འདི་བྱང་ཆུབ་སེམས་རིན་པོ་ཆེ་དེ་ག་རེ་ཟེར་ན་སྡུག་བསྔལ་རྩིར་གྱུར་པ་ཟེར། ད་སེམས་ཅན་སྡུག་བསྔལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པ་བཟོ་བའི་གི་སྨན་ལྟ་བུ་གི་བདུད་རྩི་ལྟ་བུ་དེ་ག་རེ་རེད་ཟེར་ན་བྱང་ཆུབ་སེམས་རིན་པོ་ཆེ་རེད། སྡུག་བསྔལ་གྱི་རྩིར་གྱུར་པ། འོ་དེ་འདྲ་བ་རིན་ཆེན་སེམས་ཀྱི་རིན་པོ་ཆེ་ནང་བཞིན་གྱི་དགོས་འདོད་ཐམས་ཅད་འབྱུང་བའི་གི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་གྱི་དེ་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་གྱི་དེ་ལ་གསོལ་བ་བཏབ་ན་དགོས་འདོད་ཐམས་ཅད་འབྱུང་གི་རེད་ཟེར། འོ་དེ་འདྲ་བོ་གི་ཨ་ནི་སེམས་དེ་བྱང་ཆུབ་ཀྱི་སེམས་ཀྱི་སེམས་རང་རྒྱུད་ལ་སྐྱེས་ཡོད་ན་དེ་གི་བསོད་ནམས་རིན་ཆེན་སེམས་ཀྱི་བསོད་ནམས་གང་ཡིན་པ་དེ་དེ་ལ་ཇི་ལྟར་གཞལ་བྱ། ད་དེ་ལ་རིན་འདྲ་བོ་ཅིག་ཡོད་རེད་བ། དེ་རིན་ཆེན་གོང་ཚད་ག་ཚོད་རེད་ཟེར་ན་གཞལ་མ་ནུས་པ་ཅིག་གོང་འཇལ་མ་ཐུབ་པ་ཅིག་རེད། ཇི་ལྟར་གཞལ་བྱ་ན་དེ་གཞལ་མི་ནུས་ཞེས་བྱ་བ། ད་དཔེར་ན་འདི་འདྲ་རེད། འདི་ལ་དཔེར་ན། མི་གཅིག་གི་སྡུག་བསྔལ་མེད་པ་བཟོ་དགོས་ཀྱི་ན་ཚ་འདྲ་ཅིག་མེད་པ་བཟོ་དགོས་ཀྱི་ཡོད་ན་དེ་བཟོ་ཡག་གི་སྨན་གཅིག་དགོས་ན་དེ་སྨན་དེ་ལ་གོང་ཚད་ཡོད་རེད་བ། གོང་འཇལ་རྒྱུ་ཡོད་རེད། དེ་ག་ནང་བཞིན་གྱི་མི་གཅིག་གཉིས་ག་ཚོད་ཡིན་ན་ཡང་དེ་འདྲ་གི་སྨན་ལ་གོང་ཚད་ཅིག་ཡོད་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པ་བཟོ་ཡག་གི་ཨ་ནི་བཟོ་ཐུབ་ཡག་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད། ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པ་བཟོ་ཐུབ་ཡག་གི་སྨན་ཡོད་ན་དེ་ལ་གོང་འཇལ་མ་ཐུབ་པ་ཅིག་རེད། འོ་དེ་འདྲའི་གི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དེ་འདྲ་ཡིན་དུས་དེ་ལ་ཇི་ལྟར་གཞལ་བྱ་ཡོང་དུས། དེ་ལ་ཕན་ཡོན་དང་། དེ་ག་ནང་བཞིན་ཡོན་ཏན་འདྲ་བོ་འདི་སི་སི་ཡོད་རེད་ཟེར་ནས་ཚད་རྒྱག་དགོས་ན་རྒྱག་མ་ཐུབ་པ་ཅིག་རེད། ཕན་པ་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ནི། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། ད་གཞན་ལ་ཕན་སེམས་ཟེར་རྒྱུ་དེ་དཔེ་རྩ་ཆེན་པོ་ཡིན་པ་དེ་སྐད་གི། རང་དོན་མ་ཡིན་པ་གཙོ་བོ་གཞན་གྱི་དོན་བསམ་པ་བཟང་པོ་ཟེར་རྒྱུ་དེ། གཞན་ལ་ཕན་ཐོགས་པར་གྱུར་ཅིག་བསམ་པ་ལྟ་བུ། འོ་གཞན་གྱི་ངའི་སྡུག་བསྔལ་དེ་མེད་པ་བཟོ་གྱུར་ཅིག་སྡུག་བསྔལ་ཐམས་ཅད་མེད་པ་བཟོ་ཐུབ་དགོས་འདུག་བསམ་པ་ལྟ་བུ། དེ་འདྲའི་གི་བསམ་བློ་ཅིག་ལ་ཟེར། ཕན་པ་བསམ་པ་ཙམ་གྱིས་གཞན་ལ་ཡང་ཕན་ཐོགས་ཐུབ་དགོས་ཀྱི་འདུག་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ནི། ད་སངས་རྒྱས་རྣམས་ལས་མཆོད་པ་ཕུལ་བ་ལས་ཁྱད་པར་དུ་འཕགས་པ་ཡིན་ཟེར་མདོ་ཡི་ནང་དུ་གསུངས་པ་རེད། མདོ་ཡི་ནང་དུ་དཔེར་ན་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད་བ། དེ་དཔེར་ན་ད་འཛམ་བུ་གླིང་ལྟ་བུ་འདི་གི་ས་གཞི་ཡོངས་སུ་རྫོགས་པ་ལ་དེ་ནི་མཆོད་པ་སྤོས་དང་མེ་ཏོག་དང་མར་མེ་དང་དེ་ནི་རིན་པོ་ཆེ་ལ་སོགས་པ་དེ་འདྲས་ཀྱིས་བཀང་ནས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ཡིན་ན་བསོད་ནམས་ག་ཚོད་ཡོད་རེད། དེ་ལས་དགེ་བ་ག་ཚོད་བསགས་རེད་ཟེར་ན། ད་དེ་དགེ་བ་ཆེན་པོ་ཡོད་པ་བཤད་མ་དགོས་པ་ཅིག་རེད། དེ་འདྲའི་གི་དགེ་བ་ཡོད་རེད་དེ། དེ་ལས་ཀྱང་བྱང་ཆུབ་ཀྱི་སེམས་ཟེར་གྱི་འདི་དུས་ཐུང་ཐུང་ཅིག་གི་རང་གི་སེམས་ལ་ཕན་སེམས་སུ་གཞན་ལ་ཕན་པའི་བསམ་བློ་ཞིག་བཤད་ཐུབ་ན་དེ་ལས་ཀྱང་དགེ་བ་ཁྱད་པར་དུ་འཕགས་པ་རེད། སྟོང་གསུམ་གྱི་ཡོངས་སུ་རྫོགས་པའི་གི་འཇིག་རྟེན་ཁམས་ཐམས་ཅད་མཆོད་པའི་གི་རྫས་ཀྱི་དངོས་པོ་བཀང་ནས་སངས་རྒྱས་རྣམས་ལ་མཆོད་པ་ཕུལ་བ་ལས་ཀྱང་། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རང་གི་རྒྱུད་ལ་དུས་ཚོད་ཐུང་ཐུང་ཅིག་གཞན་སྐྱེ་ཐུབ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན་ཞེས་བྱ་བ། འོ་དེ་དེ་ཟེར་གི་རེད། སངས་རྒྱས་མཆོད་ལས་ཁྱད་པར་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས། དེ་འདྲ་ཡིན་ན་ད་སེམས་ཅན་ཐམས་ཅད་ཀྱི། སེམས་ཅན་མ་ལུས་པ་ཐམས་ཅད་བདེ་བའི་གི་དོན་ལ་བརྩོན་པ་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། འོ་དེ་འདྲའི་གི་ཞུ་བ་ལ་སྨོས་ཅི་དགོས་ཞེས་བདེ་དོན་བརྩོན་བདེ་དོན་བརྩོན་པ་སྨོས་ཅི་དགོས། ད་སེམས་ཅན་གཅིག་ལ་ཕན་སེམས་ཀྱི་བསམ་བློ། ཕན་པ་བསམ་པའི་གི་བསམ་བློ་གཅིག་བཤད་ན། འོ་དེའི་ཕན་ཡོན་ལ་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་ཀྱང་ཕན་ཡོན་ཆེ་བ་ཡོད་པ་གསུངས་པ་རེད་ཟེར་འདུག་དེ་འདྲ་ཡོད་ན་ད་སེམས་ཅན་ཐམས་ཅད་ཀྱི་སེམས་ཅན་མང་པོ་ལ་དེ་ནི་ཕན་ཐོགས་པར་གྱུར་ཅིག་སྙམ་པ་དང་དེ་འདྲའི་གི་བསམ་པ་དེ་ལ་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་ཤེས་མི་དགོས་པ་རེད་གསུངས། བདེ་དོན་བརྩོན་པ་སྨོས་ཅི་དགོས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་གནོད་པར་འགྱུར། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་སོ། ད་འདིའི་སྐབས་སུ་དོགས་པ་ཅིག་སྐྱེས་པ་ཟེར། ད་འོ་ན་ཟེར་བ་འདིའི་སྐབས་སུ་དཔེར་ན་སེམས་ཅན་ལ་དོན་བྱེད་དགོས་ཀྱི་རེད། སེམས་ཅན་གྱི་སྡུག་བསྔལ་མེད་པ་བཟོ་དགོས་ཀྱི་རེད། བདེ་བ་ཐོབ་པ་བྱེད་དགོས་ཀྱི་རེད་ཟེར། བྱང་ཆུབ་སེམས་དཔའ་རྣམས་ཀྱི་ལས་ཀ་དེ་རེད་ཟེར་བ། སེམས་ཅན་གཞན་གྱི་དོན་ལ། གཞན་དོན་བྱས་ནས་སེམས་ཅན་གཞན་གྱི་ཨ་ནི་ཅིག་ཕན་བདེ་སྒྲུབ་ཡ། གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་ག་རེ་འདུག་ན་དེ་སྒྲུབ་དགོས། དེ་སྒྲུབ་དགོས་རེད། དེ་ཕན་ཡོན་ཆེན་པོ་རེད་གསུངས་རེད་བ། དེ་འདྲ་ཡིན་ན་ད་དོགས་པ་ཅིག་བཤད་ནས། སེམས་ཅན་བདེ་སྡུག་ཟེར་གྱི་དེ་སེམས་ཅན་སོ་སོ་ལ་རག་ལས་ཀྱི་མ་རེད། རེད་བ། བདེ་སྡུག་ཟེར་གྱི་དེ་མི་གཞན་དག་ཅིག་གིས་བཟོ་འོང་ཡ་ཡོད་མ་རེད། དེ་ང་རང་གི་བདེ་བ་དེ་ང་རང་གི་ལས་ཀ་ལས་ནས་བདེ་བ་ཐོབ་དགོས་ཀྱི་རེད། ང་རང་གི་སྡུག་བསྔལ་དེ་ང་རང་གིས་བརྩོན་འགྲུས་བྱས་ནས་སྤངས་ནས་དགོས་ཀྱི་རེད་མ་གཏོགས་པའི་གི་གཞན་གཅིག་གིས་རོགས་པ་བྱས་ནས་བདེ་བ་སྤྲད་ཡོང་ཡ་དང་སྡུག་བསྔལ་སྤང་ཐུབ་ཡ་ཅིག་ཡོད་མ་རེད་བ་བསམ་བསམ་རེད། འོ་ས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 ོ་གི་ད་ལས་ཀ་དེ་སོ་སོ་སོ་གི་བྱས་ནས་སོ་སོ་ཕན་བདེ་སྒྲུབ་མཁན་དེ་སོ་སོ་ལས་ལྷག་པ་ཅིག་ཡོད་མ་རེད། ད་གཞན་དག་ཅིག་གིས་རོགས་པ་བྱེད་ཡོང་བ་ཅིག་ཡོད་མ་རེད། ང་རང་གི་དེ་ལས་ཀ་དེ་ང་རང་གིས་བྱེད་དགོས་ཀྱི་མ་རེད་པས་བསམ་བསམ་འདྲ་བོ་དེ་འདྲའི་བསམ་བློ་བཏང་དགོས་གསུངས་ན་ཟེར་གི་རེད། དེ་གསུངས་ན། དེ་ཟེར། ད་འདི་ལ་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། ད་སེམས་ཅན་སུ་ཡིན་ན་དེ་རེད། སྡུག་བསྔལ་འདོད་མཁན་ཅིག་ཡོད་མ་རེད། སྡུག་བསྔལ་འདོར་འདོད་ཡོད། སྡུག་བསྔལ་སྤང་འདོད། ང་རང་སྡུག་བསྔལ་འབྱུང་བ་ན་བསམ་བློ་ཅིག་ཡོད་མ་རེད། ང་སྡུག་བསྔལ་དེ་མེད་པ་ན་ནི་ལུས་ཀྱི་ན་ཚ་ཡིན་ན་རེད། སེམས་ཀྱི་སྡུག་བསྔལ་ཡིན་ན་རེད། གང་ལྟར་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་གྱི་འདོར་འདོད་ཀྱི་བསམ་བློ་ཡོད་རེད་མི་སྲིད། ཡིན་ན་ཡང་སྡུག་བསྔལ་འདོར་འདོད་ཀྱི་བསམ་བློ་ཡོད་ན་ཡང་སྡུག་བསྔལ་དེ་སྤང་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་སྤང་བའི་གི་ཐབས་ཤེས་བཏང་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྒྲུབ་སྟེ། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། སྡུག་བསྔལ་གྱི་རྒྱུ་ག་རེ་རེད་ཟེར་ན་མི་དགེ་བ་ཟེར་གྱི་འདུག་རེད་བ། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་གྱི་རྒྱུ་དེ་ལ་ཨ་ནི་ལོངས་སྤྱོད་དེ་མངོན་པར་རྒྱུག་ཟེར། སྡུག་བསྔལ་གྱི་རྒྱུ་ཉི་མ་རེ་རེ་བཞིན་དུ་དེ་ནི་ཅིག་ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་བླངས་པ་ལ་སོགས་པ། ཨ་ནི་ངག་གི་རྫུན་ཕྲ་མ་ཚིག་རྩུབ། དེ་ནི་ཡིད་ཀྱི་བརྣབ་སེམས་གནོད་སེམས་དེ་དེ་འདྲའི་མ་ཡིན་ན་ཡང་ཚེ་འདིར་དེ་འདྲ་མེད་ན་ཡང་སྐྱེ་བ་སྔ་མའི་གི་དུས་སུ་ཡོད་པ། འོ་དེ་འདྲ་བྱེད་དུས་གང་ལྟར་ཡང་སྡུག་བསྔལ་ཉིད་ལ་སྡུག་བསྔལ་གྱི་རྒྱུ་ཉིད་ལ་མངོན་པར་རྒྱུག་ནས་བསྡད་ཀྱི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ད་བདེ་བ་ཐོབ་འདོད་སུ་ཡིན་ན་ཡང་ང་རང་སྐྱིད་པོ་ཅིག་དང་དགའ་པོ་ཅིག་སེམས་པ་སྐྱིད་པོ་དང་ལུས་བདེ་པོ་ཡོང་དགོས་ཀྱི་འདུག་བསམ་གྱི་ཡོད་རེད་དེ། ཡིན་ན་ཡང་བདེ་བ་སྒྲུབ་ཡག་གི་ཐབས་ཤེས་དེ་བཏང་ཤེས་ཀྱི་ཡོད་མ་རེད་ཟེར། བདེ་བ་འདོད་ཀྱང་གཏི་མུག་གིས། རང་གི་བདེ་བ་དགྲ་ལྟར་འཇོམས། རང་གི་བདེ་བ་ཐོབ་ཡག་གི་རྒྱུ་གཙོ་བོ་དེ་དགེ་བ་རེད། དགེ་བ་རེད་དེ། དགེ་བ་དེ་འཇོམས་བསྡད་ཀྱི་ཡོད་རེད་ཟེར། དགྲ་ལྟར་འཇོམས། དཔེར་ན་དེ་རིང་གི་ཅིག་ཕྱག་འཚལ་བ་དང་སྐོར་ར་སྐོར་ཡ་དང་གཞན་ལ་ཕན་པ་སྒྲུབ་པའི་གི་ལས་ཀ་འདྲ་བོ་ཅིག་དགེ་བ་ཅིག་བྱས་ཡོད་ན་ཡང་དེ་ལ་ཁོང་ཁྲོ་དྲག་པོ་ཞིག་ལངས་དེ་འདྲ་བྱས་ན་ཡང་དགེ་བ་དེ་འཇིག་འགྲོ་གི་རེད། མེད་པ་རེད་འགྲོ་གི་རེད། དེ་འདྲ་བྱེད་དུས། རང་གི་བདེ་བ་དགྲ་དང་འཇོམས། འོ་དེ་བྱས་དེ་བྱས་ནས་གང་ལྟར་ཡང་ངས་སེམས་ཅན་སུ་ཡིན་ན་ཡང་བདེ་བ་འདོད་ཀྱི་རེད། སྡུག་བསྔལ་འདོད་ཀྱི་མ་རེད་དེ། བདེ་བ་གི་རྒྱུ་དགེ་བ་སྒྲུབ་མི་ཤེས་པ། སྡུག་བསྔལ་གྱི་རྒྱུ་མི་དགེ་བ་སྤང་མི་ཤེས་པ་དེ་འདྲ་ཡིན་དུས། འོ་ད་དེའི་གི་བདེ་བའི་གི་བདེ་བ་འདོད་མཁན་ཡིན་ན་བདེ་བའི་གི་རྒྱུ་སྒྲུབ་བཅུག་སྡུག་བསྔལ་མི་འདོད་མཁན་ཡིན་ན་སྡུག་བསྔལ་གྱི་རྒྱུ་སྤང་བཅུག་འོ་དེ་འདྲ་བྱེད་དགོས་པས། དེ་འདྲ་བྱས་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་བྱེད་ཟེར་གྱི་དེ་འདྲ་ཅིག་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་བྱེད་ཟེར་གྱི་དེ་ད་ཚང་མ་དེ་འདྲ་ཅིག་ནས་བསླབ་པ་བསྟན་གྱི་ཡོད་རེད་མ་གཏོགས་པའི་གི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་གཞན་དོན་བྱེད་ཟེར་གྱི་དེ་ད་ལྟ་བཤད་པ་ནང་བཞིན་གྱི་མི་གཅིག་གིས་ད་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ་བཟོ་ཐུབ་ཡ། མི་གཅིག་གིས་སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ཐུབ་ཡ་ཟེར་གྱི་དེ་འོང་ཡ་ཡོད་མ་རེད། ཡོད་མ་རེད་དེ་ག་རེ་རེད་ཟེར་ན། ཁོ་ཕན་སེམས་ཀྱི་སྒོ་ནས་དེ་འདྲ་བྱས་པ་ཡིན་ན། གཞན་གྱི་སྡུག་བསྔལ་རྒྱུ། དེ་ནས་མི་དགེ་བ་སྤང་བཅུག་བདེ་བའི་གི་རྒྱུ་དགེ་བ་སྒྲུབ་བཅུག་ན། དེ་གཞན་ལ་དེ་ག་རང་གི་ཁོ་གཞན་ལ་ཕན་ཐོགས་ཀྱི་ཡོད། བདེ་བ་སྟེར་གྱི་ཡོད་རེད། སྡུག་བསྔལ་སྤང་གི་ཡོད། འོ་དེ་བྱུང་གི་ཡོད་དེ་གསུངས། བདེ་བ་འདོད་ཀྱང་གཏི་མུག་པས། རང་བདེ་བ་དགྲ་དང་འཇོམས། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་འདོད་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་། གཏི་མུག་ཀྱང་ནི་སེལ་བྱེད་པའི། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲ་ག་ལ་ཡོད། ད་གསུངས་རེད། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་འདོད་དེ་དག་ལ། གང་ཞིག་བདེ་བའི་གི་ཕོངས་པ་དེ་བདེ་བའི་རྒྱུ་དགེ་བ་སྒྲུབ་མ་ཤེས་མཁན་དགེ་བའི་གི་ཕོངས་པ། སྡུག་བསྔལ་གྱི་མང་པོ་དང་ལྡན་པ་དེ་སྡུག་བསྔལ་གྱི་རྒྱུ་མི་དགེ་བ་མང་པོ་དང་ལྡན་པ་དེ་དག་ལ། བདེ་བས་ཀུན་གྱིས་ཚིམ་པ་དང་། བདེ་བ་སྤྲད་ནས་བདེ་བས་ཀུན་གྱིས་ཚིམ་པ་དེ། བདེ་བ་མ་ལུས་པ་ཐམས་ཅད་ཀྱིས་ཐོབ་ཏུ་བཅུག་པ་དེ་སངས་རྒྱས་ཐོབ་སོང་ན། ད་སངས་རྒྱས་ཐོབ་པའི་གི་ལམ་བསྟན་ནས་དེ་ལས་སྒྲོལ་ནས་སངས་རྒྱས་ཐོབ་སོང་ན་བདེ་བ་ཀུན་གྱིས་ཚིམ་པ་བྱེད་དགོས་རེད། སྡུག་བསྔལ་ཐམས་ཅད་གཅོད་པར་བྱེད་པ་དེ། ཉོན་མོངས་པ་ཐམས་ཅད་སྤངས་སོང་ན་དེ་སྡུག་བསྔལ་ཐམས་ཅད་རྩ་བ་དང་བཅས་པ་སྤོང་བར་བྱེད་དགོས་རེད། དེ་འདྲ་བྱེད་དུས་གཏི་མུག་ཀྱང་ནི་སེལ་བར་བྱེད་པ་དེ་མ་ཟད། སྡུག་བསྔལ་དང་སྐྱོན་ཐམས་ཅད་འབྱུང་བའི་གི་རྒྱུ་དེ་གཏི་མུག་མ་རིག་པ་ཟེར་གྱི་དེ་རེད། གཏི་མུག་མ་རིག་པ་ཟེར་གྱི་དེ། ཡུལ་གྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་པའི་གི་བདག་འཛིན། འོ་དེ་རེད། དེ་ཡང་སེལ་བར་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲ་བྱེད་དུས་མདོར་ན། སྡུག་བསྔལ་ཐམས་ཅད་སྤང་ཐུབ་ཡ། བདེ་བ་མ་ལུས་པ་སྦྱིན་ཐུབ་མཁན། དེ་ནས་སྡུག་བསྔལ་གྱི་འབྱུང་བའི་རྒྱུ་རྩ་བ་གཏི་མུག་ཐམས་ཅད་རྩ་བ་དྲུངས་ནས་འབྱིན་པའི་གི་སྤང་ཐུབ་མཁན་གྱི། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དང་དགེ་བ་མཚུངས་པ་ག་ལ་ཡོད་དེ། འོ་དེ་འདྲའི་བཤེས་ཀྱང་ག་ལ་ཡོད་ཟེར་ན། དེ་འདྲ་བོ་གི་དགེ་བའི་བཤེས་གཉེན་ཟེར་མཛའ་བཤེས་གྲོགས་པོ། འོ་དེ་འདྲ་ཡང་དེ་ལས་ལྷག་པ་ག་ལ་ཡོད། བསོད་ནམས་དེ་འདྲ་ག་ལ་ཡོད་ཟེར་ན། ཡང་བསོད་ནམས་དེ་ཆོས་དགེ་བ་གི་བསོད་ནམས་ཟེར་ན་ཡང་དེ་ལས་ལྷག་པ་ག་ན་ཡོད་དེ་ཡོད་མ་རེད། འོ་དེའི་སྒོ་ནས་ད་བྱང་ཆུབ་སེམས་དཔའི་གི་ད་བྱང་ཆུབ་སེམས་ཀྱི་ཕན་ཡོན། བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་གྱི་དེ་སྤྱིར་བཏང་མདོ་སྡེ་གི་ནང་དུ་མང་པོ་ཅིག་གསུངས་བཞག་ཡོད་རེད་དེ། ད་འདི་ཚོ་དེ་ཁ་སང་གོང་དུ་ཞི་བ་ལྷ་གིས་ལུང་གི་མདོར་བསྡུས་ནས་ནི་གསུངས་པར་བྱ། ལུང་གི་མདོར་བསྡུས་ནས་ནི་བསྟན་པར་བྱ་ཟེར་གསུངས་ཡོད། འོ་དེ་གསུངས་པ་ནང་བཞིན་སངས་རྒྱས་ཀྱིས་གསུངས་བཞག་པའི་གི་ལུང་བཤད་དུ། དེ་ནས་ཚུར་མདོར་བསྡུས་བསྡུས་བྱས་ནས་དོན་དག་རྡོག་རྡོག་ཚུར་ལེན་ནས་དེ་ཚོ་མ་འདིའི་ནང་དུ་བཀོད་བཞག་པ་དེ་འདྲ་ཅིག་རེད། དེ་བྱེད་དུས། འདི་ལ་གསུངས་པ་དེ་ལ། སངས་རྒྱས་ཀྱི་གསུང་ཇི་ལྟ་བ་བཞིན་དུ་ལུང་གི་སྒོ་ནས་བཤད་པ། སངས་རྒྱས་ཀྱི་གསུང་ཇི་ལྟ་བ་བཞིན་དུ་ལུང་གི་སྒོ་ནས་དེ་གཅིག་པོ་མ་ཡིན་པ་དེ་ནི་རིགས་པའི་གི་ལམ་ནས་ཀྱང་། དེ་ལ་དེ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་དང་འདི་འདྲ་ཡོད་པ། བྱང་ཆུབ་སེམས་ཀྱི་ཕན་ཡོན་ཆེ་བ་གི་དགེ་བའི་གཞི་མེད་པ། འདི་ལས་ཀྱི་དེ་ནི་མཛའ་བཤེས་རང་གི་གྲོགས་པོ་ཡིན་ན་ཡང་འདི་ཡག་ཤོས་ཡིན་པ། བསོད་ནམས་ཡིན་ན་ཡང་རྒྱ་ཆེ་བ་འདི་ཡིན་པ། འོ་འདི་སོགས་ཀྱི་ད་ཞི་བ་ལྷ་ཁོང་གི་བྱང་ཆུབ་སེམས་དཔའ་རེད། ཁོང་གི་ཉམས་ལེན་གྱི་སེམས་ཀྱི་རྒྱུད་ལ་ཉམས་མྱོང་གི་ཤེས། འདི་སོགས་སེམས་ཀྱི་རྒྱུད་ལ་སྤྱོད་འཇུག་འདི་སྤྱིར་བཏང་གལ་ཆེ་ཤོས་ཅིག་བྱུང་ན་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན། སོ་སོ་ཉམས་ལེན་བྱེད་དགོས་ཡ་ཅིག་རེད་ཟེར་གི་འདུག་ཉམས་ལེན་བྱས་ནས་དཔེར་ན་དཔེ་ཆ་གི་འདི་སྤྱོད་འཇུག་གི་ཤོ་ལོ་ཀ་རེ་རེ་ལ་ཡང་གོ་རྒྱུ་དཔེ་རྒྱ་ཆེན་པོ་ཡོད་རེད། དཔེ་མང་པོ་ཡོད་རེད། ག་རེ་རེད་ཟེར་ན། ཚིག་གི་དོན་ཙམ་གྱིས་ཧ་གོ་བ་ཡིན་ན་ཡང་དོན་དག་སྙིང་པོ་འདྲ་བོ་གི་ཧ་གོ་ཐུབ་ཡོད་མ་རེད། དོན་དག་སྙིང་པོ་ཧ་གོ་ཡ་གི་ཐབས་ཤེས་ག་འདྲ་བཏང་དགོས་ཀྱི་རེད་ཟེར་ན། སོ་སོ་གི་སྒོམ་རྒྱག་དགོས་ཀྱི་རེད། དེའི་དོན་དག་དེ་སྒོམ་རྒྱག་སྒོམ་རྒྱག་ནས་ཡུན་རིང་པོ་བསྒོམས་པ་ཡིན་ན་དེའི་སེམས་ཀྱི་ཉམས་མྱོང་ཟེར་གྱི་དེ་སྐྱེ་ཡ་ཡོད་རེད། ཉམས་མྱོང་སྐྱེས་སོང་ན་གཞི་ནས་ཧ་གོ་གི་རེད་ད། གཞི་ནས་ཧ་གོ་གི་རེད་ད། འདི་དངོས་གནས་དྲང་གནས་ཀྱི་འདི་མ་འདྲ་བ་ཅིག་འདུག་ཨ་བསམ་བསམ་འདྲ་བོ་ཞིག་དཔེར་ན་ང་ཚོ་རེད་བ། བུ་རམ་འདྲ་བོ་ཅིག་ཡིན་ན་བུ་རམ་གྱི་ཤིང་དེ་མི་གིས་བལྟས་ན་མངར་མོ་ཡོད་རེད་ཟེར་ལབ་པ་ཡིན་ན། མངར་མོ་ཡོད་པ་ཅིག་ཧ་གོ། མངར་མོ་རེད་བསམ་བསམ་འདྲ་བོ། མངར་མོ་བུ་རམ་ཤིང་སྔོན་མ་ཟ་མྱོང་ན། ཡིན་ན་ཡང་དེ་དངོས་སུ་ཁ་ནས་ཅིག་ཟ་ན། ཁ་ནས་ཅིག་ཟ་ན་གཞི་ནས་དེ་ནི་བྲོ་བ་མྱོང་དགོས་རེད་ད། ཧ་གོ་དགོས་རེད། མངར་མོ་ག་འདྲ་འདུག་དེ་གི་བྲོ་བ་ག་འདྲ་འདུག་སོ་སོ་གི་བྲོ་བ་མྱོང་དགོས་རེད། སྐད་ཆ་བཤད་པ་ཙམ་རེད། འོ་དེ་ག་ནང་བཞིན་གྱི་སྤྱོད་འཇུག་གི་གཞུང་ཟེར་གྱི་དེ་ག་རེ་རེད་ཟེར་ན། ཤེས་ནས་སྤྱིར་བཏང་ཤེས་དགོས་ཀྱི་ཡོད་རེད་དེ། ཤེས་པ་ཙམ་མ་ཡིན་པ། ཚིག་དོན་འདྲ་བོ་ཅིག་འགྲེལ་པ་རྒྱག་ཤེས་པ་ཡིན་ན་ཡང་དེ་ལས་སྒོམ་བརྒྱབ་ནས་ཉམས་མྱོང་བྱས་ནས་སོ་སོ་སེམས་ཀྱི་ཐོག་ལ་ཉམས་ལེན་བྱེད་མ་ཤེས་ན་བྲོ་བ་མྱོང་ཐུབ་ཀྱི་ཡོད་མ་རེད། གཞུང་གི་བྲོ་བ་ཡོད་པ་དེ། དཔེ་ཆ་བལྟས་ནས་དཔེ་ཆ་ཧ་ལམ་ཅིག་བལྟས་འགྲོ་ད་འདི་འདྲ་འདི་འདྲ་བཤད་འདུག་བསམ་བསམ་འདྲ་བོ་ཞིག་པ་ཤེས་ཤེས་ཀྱི་རེད་དེ། དེ་ལས་བྲོ་བ་ག་རེ་ཡོད་པ་དེ་མྱོང་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཁ་ལག་ཡིན་ན་རེད་བ། ཁ་ལག་ཡིན་ན་ཁ་ལག་ཞིམ་པོ་ཡོད་ན་ཁ་ལག་ཟ་དགོས་རེད། ཁ་ལག་དེ་ཟ་ན་གཞི་ནས་བྲོ་བ་མྱོང་དགོས་རེད། དེ་ནས་གཞི་ནས་ད་འདི་ཁ་ལག་དེ་ཡག་པོ་འདུག་བསམ་བསམ་གི་ཉམས་མྱོང་བཤད་དགོས་རེད། ཨོ་དེ་ག་ནང་བཞིན་ད་འདི་ཚོ་གང་ལྟར་ཡང་ནི་གང་ལྟར་ཉམས་མྱོང་བཤད་དགོས་ཀྱི་ཡོད་རེད། ཉམས་ལེན་ཟེར་དེ་བྱེད་དགོས་ཀྱི་རེད། དེ་བྱེད་ཡ་དེ་ག་རེ་ཟེར་ན་ཞི་བ་ལྷ་ཁོང་གིས་སངས་རྒྱས་ཀྱི་མདོ་མང་པོ་ནས་གསུངས་པའི་གི་དོན་དག་དེ་ཚུར་རྡོག་རྡོག་བྱས་ནས་ཚུར་ལེན་ནས། སོ་སོ་ལག་ལེན་བསྟར་ཐུབ་ཡ་གང་ཡིན་པ་དེ་ཚུར་ལེན་ནས་དེ་ཉམས་མྱོང་སྒོམ་བརྒྱབ། དེ་ཉམས་མྱོང་བཤད། དེའི་ཉམས་མྱོང་གང་ཡིན་པ་དེ་ཡིག་ཐོག་ཏུ་བཀོད་ནས་ད་ང་ཚོ་འདིར་ལྟ་རྒྱུ་ཡོད་པ། ཉམས་ལེན་བྱེད་རྒྱུ་ཡོད་པ། སྒོམ་རྒྱུ་ཡོད་པ། དེ་འདྲའི་བཟོ་བཞག་ཡོད། དེ་བྱེད་དུས་འོ་དེ་ཚོ་ད་གང་ལྟར་ཡང་ཤེས་དགོས་ཀྱི་ཡོད་རེད། དཔེ་ཆ་ལས་དང་པོ་བ་དེ་ནས་ཤེས་པ་ཙམ་མ་ཡིན་པ་གི་དེ་ནས་ག་ལེ་ག་ལེ་སྒོམ་བརྒྱབ་ཉམས་མྱོང་བཤད་ན་དེ་ནས་གཞི་ནས་བྲོ་བ་འདྲ་བོ་འོ་དེ་འདྲ་ཡོང་གི་ཡོད་ས་རེད། ལགས་སོ། ད་དེ་རིང་དེ་ནི་དེ་བྱས་ནས་མི་ཚར། ཀྱེ་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཀུན་ཀྱང་སྲིད་ཞིའི་མཚོ་ལས་སྒྲོལ་བར། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི།